སྔ་མ་ང་ཆུང་ཆུང་སྒང་ལ་ང་ཚོ་ལྷ་སར་ཡོད་དུས་འབའ་པ་ཕུན་ཚོགས་དབང་རྒྱལ། ཨེ་ནི། ད་ག་ནང་བཞིན་གང་ལྟར། སངས་རྒྱས་ཡེ་ཤེས། དེ་སངས་རྒྱས་ཡེ་ཤེས། རྒྱལ་རོང་ཡིན་པ་ཡོད། བྱས་ནི། མི་གའི། ལྷ་ས་ཡར་ཚར་གཅིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས་དེའི་མཛད་སྒོའི་ས་ལ་ཡར་རྒྱ་ནག་ནས་ཡར་ཀྲུང་དབྱང་སྐུ་ཚབ་ཚོགས་པ་ཞིག་ཡར་ཡོང་བ་རེད། སངས་རྒྱས་ཡེ་ཤེས་གུང་ཁྲན་ཏང་ཡོན་བྱས། དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ཨེ་ནི། རྒྱལ་རོང་ཁུལ་ནས་འདུག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི། དེ་དུས་སྤུ་གུ་ཆུང་ཆུང་བྱས་ནས་ཨེ་ནི། དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡ་ད་མར་ཁྲིད་ཕྱིན་པ་ཞིག་ཨེ་ནི། འདི་ཅི་ཡོད་ཨ་འདྲ་ག་ནི་གཅིག་ཟིན་གྱི། ཨོ། ད་ངས་མིང་ཡག་པོ་དྲན་མི་འདུག་སངས་རྒྱས་ཡེ་ཤེས་ངས་མིང་དྲན་གི། སངས་རྒྱས་ཡེ་ཤེས་དར་རྩེ་མདོ་གི་བོད་ཀྱི་ས་གནས་ཀྱི་གང་ལྟར་གཙོ་འཛིན་གྲས་རེད། ཤེས་སོང་ང་། ཚེ་ཉི་མ་གཅིག་ནོར་གླིང་ག་ང་ཚོ་ཁ་ལག་རུ་བཏང་། དེ་ནས། མ་རེད། ནོར་གླིང་ག་མ་རེད། པེ་ཅིན་རེད། ཁ་ལག་རུ་ཟས། དེ་ནས་ལྷ་སར་རྒྱབ་བཞག་པའི་གློག་བརྙན་དེ་འདྲ་ཅིག་ཨེ་ནི་དེའི་གཞུག་གུ་དེ་བསྟན་པ་ཡིན། དེ་སངས་རྒྱས་ཡེ་ཤེས། དེ་ཡང་ད། དར་རྩེ་མདོ་ཡང་ད་ག་གཙོ་འཛིན་གྲས་རེད། ངའི་རྒྱབ་ལོགས་དེ་ཡོད། ངའི་རྒྱབ་ལོགས་དེ། རྐུབ་བཀྱག་རྒྱབ་བྱས་ངའི་རྒྱབ་ལོགས་ད་ག་ཨེ་ནི། ཕ་གི་པར་ནང་ལོགས་ལ་ཡ་ཨེ་ནི། ལྷ་ས་གཙུག་ལག་ཁང་གི་པར་འདུག་ཐོན་པ་ད་ག་ངས། དེ་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པས་ནི། སྙིང་རྗེ་ཨ། དེ། སངས་རྒྱས་ཡེ་ཤེས་ངའི་འཁྲིས་དེ། གུང་ཁྲན་ཏང་ཡོན་རེད། རེད་དེ། དེ། ཕ་གི་གཙུག་ལག་ཁང་རེད་ཟེར་ལབ་པ་ད་ག་ལམ་སང་རྒྱབ་ལོགས་དེ་ནས་འདུག་ཐལ་མོ་སྦྱར་སོང་། ད་ནག་ཁུང་རུ་བ། གློག་བརྙན་བལྟས་ཤིག་བསྡད་ཡོད་རེད། ནག་ཁུང་རུ་བ། ངའི་འཁྲིས་དེ་འདུག་དང་པོ་འདུག་ཟེར་བསྡད་ཡོད་རེད། དེ་ནས་དེ་ཕ་གི་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པ་ད་ལམ་སང་ད་ག་འདུག་ཐལ་མོ་སྦྱར་སོང་སྙིང་རྗེ་ཨ། བྱས་ཙང་སེམས་ཀྱི་གཏིང་ལ་ཡ་བོད་པའི་མི་རིགས་ཤིག་ཡིན་ཕྱིན་ཆད་ལ་ཅིག་སེམས་ཀྱི་གཏིང་ལ་ཅིག་ག་སོགས་རེད། བོད་པའི་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཆོས་དད་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག་ཨེ་ནི་འབའ་པ་ཕུན་ཚོགས་དབང་རྒྱལ། ང་གཉིས་གྲོགས་པོ་ཞེ་དྲག་ཡིན། གུང་ཁྲན་ཏང་ཡོན་རེད། ལྷ་ས་ནས་སྔ་མོ་ཕུད་པའི་གྲས་རེད། ང་ཚོ་བོད་གཞུང་གི་ཐོག་པ་བྱས་བྱས་ཕུད་པ་རེད། ཕུན་ཚོགས་དབང་རྒྱལ་དེའི་གྲས་གཅིག་རེད། གཞུག་གུ་ང་གཉིས། ག་ཚོད་བོད་སྐད་ད། མི་བོད་རིགས་ཀྱི་ཞེན་ཁོག་ཞེ་དྲག་ཡོད་རེད་ལ། ཨེ་ནི། ཆོས་དད་ད་ཕལ་ཆེར། མེད་པའི་བཟོ་ཅིག་རེད། བྱས་ནས་འོ་ཕུན་ཚོགས་དབང་རྒྱལ་གཞུག་གུ་ང་གཉིས་ངོ་ཤེས་བྱས་ངས་སྐད་སྒྱུར་བྱེད་ཀྱི་ཡོད་རེད། མའོ་ཙེ་ཏུང་ཐུག་དེ་འདྲའི་སྐད་སྒྱུར་བྱེད་གལ་ཆེ་དེ་འདྲའི་ཕུན་ཚོགས་དབང་རྒྱལ་ཆ་ཆེན་ཡོང་གི་རེད། ངས་སྐད་བཏང་གི་ཡོད། ཉི་མ་གཅིག་ང་གཉིས་ཕ་གི་པེ་ཅིང་ལ་སྐད་ཆ་བཤད་བྱས་ཕུན་ཚོགས་དབང་རྒྱལ། ད། ང་ཚོ་བོད་མི་རིགས། ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་ཚོ་བར་སྐབས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་པའི་སྐྱོ་བོ་ཅིག་ཆགས་བསྡད་པ་དེ་ད་ཡ་ཅིག་པའི་ག་སོགས་རེད། མི་རིགས་འདི་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡག་གི་ད་རེ་བ་ཆེན་པོ་ཡོད། རྒྱ་ནག་གུང་ཁྲན་ཏང་གི་རོགས་བྱས། ཨེ་ནི་དེ་རྒྱལ་བ་རིན་པོ་ཆེས་ང་ཁ་བྲལ་ཅིག་བསྡད་ཡག་རེད། ང་ཡ་དེ་འདྲ་ཟ། དེ་རྒྱལ་བ་རིན་པོ་ཆེ་ཨེ་ནི། སྔ་མོ་ཕུན་ཚོགས་དབང་རྒྱལ་ལྷ་སར་ཡོད་དུས་ཙམ་ནས་ཚར་ཞིག་ནོར་གླིང་སྒང་མཇལ་ཁ་ལ་ཕྱིན་པ་ཡིན་ས། དེ་དུས་རྒྱལ་བ་རིན་པོ་ཆེ་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ས། དེའི་ལོ་རྒྱུས་འདུག་སེ་མར་བཤད་ནས་ད་ད་ཆ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་འདི་འདྲའི་ཅིག་ལ་ཕེབས། གང་ལྟར་ཨེ་ནི་པད་ག་སོགས་རེད་མིན། གང་ལྟར་ད་ཅིག་ད་གཞོན་པ། གཞོན་པ་ཤ་ཐང་ཀོ་ཐང་འབྱོར་བ་ད། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རེ་བ་ཆེན་པོ་ཡོད་ཟེར་གཅིག་ངུས་སོང་། ཞེ་པོ་ཅིག་ངུས་སོང་། ད་ག་ཟེ་མིག་ཆུ་ཚིལ་ཚིལ་འདྲ་མ་རེད། རྦད་དེ་མིག་ཆུ་བཏང་བས་ཨ་ནི་ཨང་ཟེར་སྐད་མ་རྒྱབ་ཅིག་རེད། ཞེ་པོ་ཅིག་ངུས་སོང་། བྱས་ཙང་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་ཡོད་བསྡད་པ་དེ་གསལ་པོ་ཞིག་རེད་ཤག་ཤེས་སོང་། ཟེར་བ་ད་དེ་དང་དེས་མཚོན་པའི་བོད་རིགས་གུང་ཁྲན་ཏང་ཡོན་ནང་འཛུལ། ཆོས་དད་ཞེ་དྲག་དམིགས་བསལ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་བོད་མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཞིག་འདུག་ག་ངས་དེ་དུས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ། ད་ཨེ་ནི་མཚོ་སྔོན་ཁུལ་ལ་ཕྱིན་པ་དང་ཁམས་ཁུལ་ལ་ཕྱིན་པའི་ཁ་ཐུག་ལ་ཏང་ཡོན་མང་པོ་བོད་རིགས་ཏང་ཡོན་མང་པོ་ཅིག་ངས་ཐུག་ཡོད་རེད། ད་དེ་ཚོ་ཚང་མ་ལོ་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཤག་ད་མི་རིགས་ཀྱི་ཞེན་ཁོག་པའི་དངོས་གནས་དྲང་གནས་ཀྱི་པའི་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ལབ་ན། 56 57 དེ་བ་ཡ་ཨེ་ནི་བོད་རིགས་དེ་ཏང་ཡོན་ལས་བྱེད་པ་དེ་ཚོའི་གྲས་མང་པོ་ཅིག་ ཨེ་གཞུག་གུ་བཙོན་ལ་བཅུག་པ་རེད། ཕུན་ཚོགས་དབང་རྒྱལ་དེ་དུས་བཙོན་ལ་བཅུག་པའི་གྲས་རེད། ཤེས་སོང་ང་། ད་འདི་རྟགས་མཚན་གསལ་པོ་ཤར་བ། བྱས་ནས་ཕུན་ཚོགས་དབང་རྒྱལ། ང་མ་གི་པེ་ཅིང་ལ་ཡ་ཡོད་པའི་ཁ་ཐུག་ལ་ད་ཕུན་ཚོགས་དབང་རྒྱལ་སྐད་སྒྱུར་བྱས་ཡོང་གི་ཡོད་རེད། དེ་ནས་དེའི་གཞུག་གུ་ང་པེ་ཅིང་ནས་ཡ་རྒྱ་མི་དཔོན་པོ་མཐོ་པོ་ཅིག་ཡོད་རེད། དེས་ང་ལན་ཞིག་སྤྲད་ནས་ཕུན་ཚོགས་དབང་རྒྱལ་ད་ཡར་ལྷ་སར་ཡར་བཏང་གི་ཡིན། ང་ཚོ་བློས་འཁེལ་གྱི་ཡོད། འདུག་ཟེར་ལན་ཞིག་འབྱོར་སོང་། དེ་ནས་དེའི་གཞུག་གུ་ཉི་མ་གཅིག་ཨེ་ནི་ཀྲང་ཅིང་ཝུ་ཟེར་ཡག་གི་ད་རྒྱ་མི་དཔོན་པོ་ཅིག་ཡོད་རེད། ཨོ། དེ་ནོར་གླིང་ག་གཅིག་ཡོང་བྱས། ད་ཕུན་ཚོགས་དབང་རྒྱལ་ཡར་ཡོང་གི་མ་རེད་ཟེར། དེ་ཕལ་ཆེར་50། ཕལ་ཆེར་56 57་དེ་བ་ཅིག་ཡིན་པ་འདྲ། ཕུན་ཚོགས་དབང་རྒྱལ་ཁོ་ཚོ་མན་ཇུ་གོང་ལ་རེད། འཇུས་མ་འཇུས་ཁ་ཐུག་དེ། ཨོ། རྒྱ་མི་དཔོན་པོ་དེ་གིས་ང་ལ་ཡ་ད་ཕུན་ཚོགས་དབང་རྒྱལ་ཡར་ཡོང་གི་མ་རེད། ག་རེ་ཟེར་ན། ཕུན་ཚོགས་དབང་རྒྱལ་མི་རིགས་རིང་ལུགས་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་དཔེར་ན། ཨེ་ནི་ཕུན་ཚོགས་དབང་རྒྱལ་གྱིས་ཨེ་ནི་འབའ་ལ་ཡོད་པའི་ཁ་ཐུག་ལ་ཡ། འབའ་ས་ཁུལ་ནས་བོད་ཀྱི་གུང་ཁྲན་ཏང་ཅིག་བོད་མིའི་གུང་ཁྲན་ཏང་ཅིག་བཙུགས་ཡག་གི་བསམ་བློ་བཏང་ཤག་རྒྱ་རིགས་མེད་པ་བྱས་བྱས། ད་འདི་དཔེ་མི་རིགས་རིང་ལུགས་ཀྱི་དཔེ་ག་ཚོད་ནོར་འཁྲུལ་ཆེན་པོ་རེད། ཨེ་ནི་ཕུན་ཚོགས་དབང་རྒྱལ་ཡོང་གི་མ་རེད་ཟེར། ཨོ་རྒྱ་མི་དཔོན་པོ་དེ་ང་འདུག་སེ་ལབ་སོང་། དེ་ནས་ཨེ་ནི་ཕུན་ཚོགས་དབང་རྒྱལ་བཙོན་ལ་བཅུག་པ་རེད། ཤེས་སོང་ང་། འོ་ད་དེ་ཚོའི་གྲས་དེ་ང་ཚོ་མི་རིགས་ཀྱི། བོད་མི་རིགས་ཞེན་ཁོག་དེ། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ད་དུས་ད་ལྟ་བར་དུ་ལོ་ལྟར་60་ལྷག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་མི་ཞིག་ཡིན་ཕྱིན་ཆད་ལ་བོད་མི་རིགས་ཀྱི་ཞེན་ཁོག་དེ་དངོས་གནས་དྲང་གནས་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ད་དེ་ནས་ང་ཚོ་བཙན་བྱོལ་སླེབས་རེད། རེད་པ། 59་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་བྱས། ད་ནོར་གླིང་ག་ནས་བྲོས་ཡོང་བའི་ཁ་ཐུག་ལ་ཡ་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་ནས་བྲོས་ཡོང་བ་ཡིན། ཐབས་ཤེས་གང་ཡོང་ཅི་ཡོང་འགྱོད་པ་མེད་པའི་ཐབས་ཤེས་བྱས་པ་ཡིན། ད་གནས་ཚུལ་ལྷིང་པོ་བྱུང་ན་བསམ་ནས་ཁྱོན་ནས་འགྲུབ་མ་སོང་། ཟླ་བ་3་པའི་ཚེས་པ་10་ལྷ་ས་མི་མང་ཡར་ཡོང་བྱས་ཅིག་ངོ་རྒོལ་བྱས། ད་རྒྱ་མི་བོད་ནས་ཕར་རྒྱུགས་ཟེར་ནས་སྐད་འབོད་བྱས་ཤུགས་ཆེན་པོ་ཞེ་པོ་བྱས་ནས་འདུག་སེ་ནོར་གླིང་ག་སླེབས་རེད། ཨེ་ནི་ངས་ཁོང་ཚོ་ཁ་ཤས་ཁོང་ཚོ་འགོ་ཁྲིད་དུ་ཙི་རེ་ཅིག་ཡར་ཤོག་ཟེར་བྱས། ད་འདུག་ཟང་ཟིང་བྱས་མ་སྡོད། ཁྱེད་རང་ཚོའི་འཐུས་མི་ཨེ་ནི་སྐུ་ཚབ་ཀྱི་བཟོ་འདྲ་དེ་འདྲ་ཁ་ཤས་ཤིག་ནོར་གླིང་ག་བསྡད་ན་འགྲིག་གི་རེད། གཞན་དེ་ཟང་ཟིང་བྱས་ནས་མ་སྡོད་ཟེར་ནས་ངས་འདུག་སེ་ལབ་ཡིན། ཁོ་ཚོ་ཁྱོན་ཉན་མི་འདུག་པས། ད་འུ་ཐུག་པར་བྱེད་པ་པས་ཁྲ་བོ་ཞེ་པོ་ཅིག་ད་འདུག་སེ་བྱས་བྱས་ཨེ་ནི་ཚེས་པ་10འི་ཉིན་མོ་དེ་ད་གནས་ཚུལ་དེ་བྱུང་བ་རེད། 11 12 13 14 15 16་བར་དུ་ལ་ཡ། ངས་ཐབས་ཤེས་གང་ཡོང་བྱས་པ་ཡིན། རྒྱ་མི་ལ་ཡི་གེ་དེ་འདྲ་བྲིས། ང་ཕོད་བརྒྱུད་ནས་ཕར་ཡི་གེ་དེ་འདྲ་བྲིས། དེ་དུས་རྒྱ་མཚོ་གླིང་མཚན་ཞབས་རྒྱ་མཚོ་གླིང་ཡོད་རེད། རྒྱ་མི་དེ་བར་འབྲེལ་བ་རུ་ཏོག་ཙམ་ཡོད་རེད། བྱས་ཙང་ཀ་ངས་ཕར་ཡི་གེ་བྲིས་བཞག་པ་དེ་གི་ཡིག་ལན་ཉི་མ་གཅིག་རྒྱ་མཚོ་གླིང་གིས་བསྣམས་ཕེབས་ཀྱི། རྒྱ་མཚོ་གླིང་དེ་ཨམ་ཕྲག་ནང་ལ་ཡ་ནོར་གླིང་གི་གཞུང་སྒོ་ལ་ཡ་ད་དེ་དུས་མི་མང་གི་ཕ་གི་སྐུ་སྲུང་འདྲ་བཙུགས་བྱས་ཡོད་པ་ཡིན་དུས་ཙང་ནས་ཨམ་ཕྲག་ནང་འཁྱེར་ཡ་ནུས་ཀྱི་ཡོད་མ་རེད། བྱས་ཙང་ཀ་རྒྱ་མཚོ་གླིང་རིན་པོ་ཆེའི་ཆབ་ལུགས་ཀྱི་སིང་ལ་མ་འདུག་ཚེམ་བུ་ཏོག་ཙམ་འཕྲལ་བྱས་ཆབ་ལུགས་ནང་ལ་ཡི་གེ་རྒྱ་མིའི་ཡི་གེ་དེ་བླུགས་བྱས་འཁྱེར་སླེབས་བྱུང་། འདུག་ཟེར་ད་ཐབས་ཤེས་གང་ཡོང་བྱས་པ་རེད་ད། ཕྱོགས་གཅིག་ནས་བོད་པ་ཚོ་ལ་ད་དེ་འདྲ་གི་ཟང་ཟིང་མ་བྱེད། ཁྱེད་རང་ཚོ་འཐུས་མི་ཁ་ཤས་ཤིག་བསྡད་མ་གཏོགས་གཞན་དེ་འདྲ་སེ་མི་མང་འདུག་བོད་ཀྱི་ངོ་རྒོལ་རྣམ་པ་རུ་བྱས་མ་སྡོད། རྒྱ་མི་ལ་འདུག་སེ་ཡི་གེ་འདྲ་བྲིས་གང་ཡོང་བྱས་པ་རེད། ཨེ་ནི་ཉི་མ་མཐའ་མ་དེ། དེ་ག་ས་གོ། ཐང་ཀོན་སན། ཐང་ཀོན་སན་གྱིས་ང་ཡི་གེ་ཞིག་བྲིས་བྱས། ཨེ་ནོར་གླིང་ག་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་ག་པར་ཡོད་ནའི་དེ་རྟགས་ཤིག་རྒྱབ་རོགས་གྱིས། དེ་ཨེ་ནི་ང་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན། དེའི་སྒང་ལ་མེ་སྒྱོགས་མ་ཐེབས་པ་བྱེད་ཀྱི་ཡིན། འདུག་སེ་ཡི་གེ་ཞིག་འདུག་ད་དེ་གོ་བ་ལེན་སྟངས་གཉིས་འདུག་ག་ཟེར། ང་སྡོད་ས་དེ་སྲུང་སྐྱོབ་བྱེད་ཡག་དོན་དག་ལ་རྟགས་རྒྱབ་རོགས་གྱིས་ཟེར་གྱི་ཡོད་ཡིན་འགྲོ། འབེན་རང་དོན་དག་ལ་ཡ་ད་རྟགས་རྒྱབ་ཟེར་གྱི་ཡོད་འགྲོ། ཚོད་མ་ཐིག་པ་བཟོ་ཞིག་འདུག་ག་དེ་དུས་ཛ་དྲག་ཞེ་པོ་ཆགས་བསྡད་པ་རེད། ཨ་ནི་མདོ་སྟོད་སྨད་ཀྱི་ས་ཁུལ་ལ་56་ནས་བཟུང་གཅིག་གི་ཟིང་ཡར་ལངས་ཚར་བའི་རྗེས་ལ་ད་ ད་བླ་མ་དང་དཔོན་པོ་དེ་འདྲ་མང་པོ་ཨེ་ནི་རྒྱ་མིས་ཚོགས་འདུ་སྐད་བཏང་ཨེ་ནི་འཇུས་ཨེ་ནི་བཙོན་ལ་བཅུག་དམར་བསད་བཏང་དེ་འདྲ་མང་པོ་བྱས་འདུག་བ། བྱས་འདུག་བ། བྱས་ཙང་ཨེ་ནི་ཁོ་ཚོད་མ་ཐིག་རུ་ཞིག་འདུག་ཨེ་ནི། བྱས་ནས་གང་ལྟར་ཚེས་པ་10་ནས་ཨེ་ནི་17་བར་དུ་བོད་པ་ཚོས་ཁྲག་འཁོར་ཞིག་བསྡད། རྒྱ་མི་ཡི་དགོང་དག་རེ་ཞིག་དམག་མི་ལྷ་ས་ཡ་ཨོ་བྱས་ཊྲག་མང་པོ་ཅིག་འདུག་དགོང་དག་རེ་ཞིག་ཡོང་བསྡད་མཁན་ཅིག་ཨེ་ནི་མེ་སྒྱོགས་ཡ་ཡོང་བསྡད་མཁན་ཅིག་ཨེ་ནི་རྩེ་ཕོ་བྲང་གི་མདུན་ཕ་གི་འདི་ཅིག་ཡོད་རེད། གྲིབ་ཚེ་མཆོག་གླིང་། ཁྱེད་རང་ཚོ་ཤེས་མཁན་ཡོད་ཡོད་ད་པོ། ཀུན་གླིང་ཤེས་ཀྱི་རེད། གྲིབ་ཚེ་མཆོག་གླིང་ཡོད་པ། ཨོ་ཚེ་མཆོག་གླིང་གི་གཤམ་དེ་རྒྱ་མི་མེ་སྒྱོགས་དམག་སྒར་ཅིག་ཡོད་རེད། དེ་ང་ལྷ་རྩེ་ཕོ་བྲང་ནས་འདུག་སེ་ངས་དེ་མཐོང་གི་ཡོད་ཤེས་ཀྱི་ཡོད། དེ་ནམ་རྒྱུན་མེ་སྒྱོགས་ཀྱི་དེ་ཁ་གཅོད་རྒྱབ་ཤེས་ཀྱི། ད་ཚེས་པ་16་ལ། ཚེས་པ་16་ཙམ་པ་ཡིན་པ་ཡོད། ཨེ་ནི་མེ་སྒྱོགས་མ་ཁ་གཅོད་གཡོག་ཆོག་དེ་ཧྲིག་ཐག་ཕར་ཕྱེ་བྱས། ཨེ་ནི་དགོང་དག་རེ་ཞིག་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཅིག་ཡོད་རེད། དེ་ནས་བྱས་ནས་རྒྱ་མི་དམག་མི་དགོང་དག་རེ་ཞིག་ཅིག་ཡོང་བསྡད་མཁན་ཅིག་དང་། ཨེ་ནི་རྩེ་ཕོ་བྲང་མདུན་ལ་ཡོད་བསྡད་པའི་མེ་སྒྱོགས་ཀྱི་བོད་ཀྱི་དམག་སྒར་དེ་གི་མེ་སྒྱོགས་དེ་ཚང་མ་ལ་ཕར་ཁ་གཅོད་གཡོག་ཆོག་དེ་ཕར་ཕྱེ་བྱས། ཨེ་ནི་ང་ཡི་གེ་འདི་འབྱོར་རེད། ད་རྒྱལ་བ་རིན་པོ་ཆེ་སྡོད་ས་དེ་རྟགས་རྒྱབ་རོགས་གྱིས། ཨེ་ནི་ཡག་པོ་ཁྱོན་ནས་མི་འདུག་ཨེ་ནི་གཞན་དག་ཅིག་བརྟག་དཔྱད་བྱས་འདྲ་མང་པོ་བྱས་པ་ཡིན། ཨེ་ནི་མཐའ་མའི་དུས་དེ་ཟླ་བ་3་པའི་ཚེས་པ་17་གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10་པའི་ཐོག་ལ་ང་བོད་ཡོང་བ་རེད། ད་སང་ཉིན་ཅིག་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་རེད་ཅིག་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བོད་ཡོང་བ་རེད། དེ་སོང་བ། དེ་ལྟར་འདུག་ཟེར་ནས་ཨེ་ནི་དེ་ནས་རིམ་པས་ཀྱི་ད་ང་ཚོ་རྒྱ་གར་སླེབས། ད་འགོ་སྟོད། ད་དང་པོ་དང་པོ་ནི་ཅིག་ང་རང་སྲོག་མགོ་ཐོན་ཡག་དོན་དག་ལ་ཡོང་བའི་བཟོ་འདྲ་ཞིག་རེད། དེ་ནོར་བུ་གླིང་ག་ནས་གསང་བ་ཞིབ་བྱས་བྱས། ངས་ནི། མི་ག་ཚོད་དུ་ཕྱུ་པ་དཀྱུས་མ་ཅིག་གོན། ཨ་ནི་མེ་མདའ་ཅིག་དེ་འཁྱེར། ངའི་མདུན་དེ་མགྲོན་གཉེར་ཆེན་མོ་ཕ་ལ་དང་དགའ་བྲང་། སྤྱི་ཁྱབ་མཁན་པོ་དགའ་བྲང་། ཁོ་གཉིས་མདུན་དེ་མར་འདུག་སེ་ཕྱིན། རྒྱལ་སྒོ་མར་ཐོན་དགོས་དུས་ཙ་ནས་ཁོ་གཉིས་པོ་དེ་གི་ཀོ་ཡང་ལ་འགྲོ་གི་ཡོད་པའི་ཁུལ་བྱས། ཤེས་སོང་ང་། ཁོ་གཉིས་མདུན་ལ་ཕྱིན། ང་ཁོ་གཉིས་ཀྱི་ཞབས་ཕྱི་སྐུ་སྲུང་ཡིན་པའི་སྐད་ཆ་རེད་ད། ཕྱུ་པ་ཅིག་གོན། ཨེ་ནི་དེ་མེ་མདའ་ཞིག་འཁྱེར་བྱས། ཨེ་ནི་སྐུ་སྲུང་འབྲས་བཟང་ཟེར་དེ་བྱས། ཨེ་ནི་ད་ང་ནི་སྐུ་སྲུང་གཅིག་ཡོད་རེད། ཨོ། ཁོ་གཉིས་གཉིས་ངའི་འཁྲིས་ལ་ང་ཚོ་མི་གསུམ་པོ་དེ་ད་ཁོ་རང་གཉིས་ཀྱི་སྐུ་སྲུང་ཡིན་པའི་སྐད་ཆ་རེད། ཨེ་ནི་འདུག་སེ་མར་ཐོན་བྱས་མར་ཡོང་། ཨེ་དེ་ནས་ག་མེ་མདའ་ཞིག་འཁྱེར་བྱས་པ་མེ་མདའ་ཁ་རྡུང་པ་རེད། ཨེ་དེ་ནས་ཚུར་ཡོང་དུས་ཙ་ནས་མེ་མདའ་དེ་ལྗིད་ཁོག་ལྗི་རུ་ལྗི་རུ་ལྗི་རུ་འགྲོ་གི། ཨེ་ནོར་བུ་གླིང་གའི་རྒྱལ་སྒོ་མར་ཐོན། ཨེ་མདུན་དེ་འདི་ཅོག་རེད། ཆུ་ཅོག་རེད། ཨེ་ནི་ཆུ་དེ་ཕར་བརྒལ་འགྲོ་དུས་ཙ་ནས་ནམ་རྒྱུན་ང་མིག་ཤེལ་རྒྱག་གི་ཡོད་རེད་པ་དེ་དུས། ཨེ་ནི་ད་མིས་ངོ་ཤེས་སོང་ནས་མིག་ཤེལ་ཨམ་ཕྲག་ནང་བླུགས་བྱས་མིག་ཤེལ་རྒྱབ་ཡོད་མ་རེད། བྱས་ཙང་ཀ་ཨེ་ནི་དེ་ཆུ་རུ་ཆུང་ཆུང་བྱེད་དུ་དེ་འདུག་ག་ཚོད་ད་རྡོ་བཙུགས་བྱས་འགྲོ་རྒྱུ་རེད། ཨེ་ནི་ཆང་དེའི་ཞལ་ལག་པས་ད་བཏང་ཤེས་མ་རེད། ང་དཀྱུས་མར་ཞུན་གོ་རེད་པ་ཅང་ཙང་མིག་ཤེལ་དེ་མེད་པ་བྱས་རིལ་རོ་རིལ་རོ་བྱས་བྱས། ཨེ་དེ་ཆུ་དེ་ཐོན་ཐུབ་ཙམ་བྱུང་སོང་། ད་དེ་དུས་ང་མཉམ་དུ་ཡོད་མཁན་དེ་ད་བྲེ་སྲང་ལ་སྐུ་སྲུང་དམག་མི་བྲེ་སྲང་ཟེར་དེ་གྲོངས་ཚར་རེད། ཨེ་ད་ཁོ་ཚོ་གཅིག་གཉིས་འབྱོར་གྱིས་ཚང་མ་ལོག་ད་གྲོངས་ཚར་རེད། ད་ལྷག་བསྡད་པ་དེ་བརྒྱ་དཔོན་སྐལ་བཟང་དགྲ་འདུལ། དེ་དུས་ང་ཕར་ནོར་གླིང་གི་ཆུ་དེ་ཕར་བརྒལ་ཚར་རེད་བྱས་ལ་ཡ་རྟ་ཁྲིད་མཁན་དེ་སྐལ་བཟང་དགྲ་འདུལ་རེད་སྙིང་རྗེ། ཨེ་ནི་གཙང་རྒོད་ཁ་བར་དུ་སླེབས། ཨེ་སྙིང་རྗེ། ཨ་ད་བཙན་མགྲོན་སྐལ་བཟང་ངག་དབང་ཟེར་བྱོས། ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྣམ་དག་ཅིག་ཨེ་སྙིང་རྗེ། ཨེ་ནི་ང་གཙང་རྒོད་ཕ་གིའི་ཁ་ལ་ཡ་གྲུ་ཆུ་བའི་ཀོ་བ་ཕ་གིར་སླེབས་བསྡད་ཡོད་རེད་ད། ཨེ་ནི་དེའི་ཁ་དེ་ནས་ཨེ་ནི་ང་ད་རྟའི་སྒང་ལ་ནས་རྟའི་སྒང་ནས་མར་བབས་པ་ད་ཨེ་ནི་དེ་ག་སོགས་ཕྱག་དབང་རེ་ཞུས་སྨོན་ལམ་རེ་བརྒྱབ་སོང་། ད་དེ་ནས་ཐུག་ཡོད་མ་རེད།